ལགས་སོ། ཐོག་མ་དེ་ལ་རྣམ་པ་ཚང་མར་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་དེ་ད་ང་དེ་འོས་མི་བྱས་བྱས་བཅར་ཡོད་ཙང་ཚོགས་ཁང་གི་མ་འདྲ་ཞིག་བཅར་ཡ་རག་པ། ཡིན་ནའི་ཡང་ཞལ་རས་ད་དུས་རྒྱུན་དུ་མཇལ་བསྡད་ཀྱི་ཡོད་ཙང་བློ་བདེ་པོ་འདུག་ཟེར་བ། ཐོག་མ་དེ་ལ་ང་དགོངས་སེལ་ཞུ་ཡ་ཡིན། གང་ཟེར་ན། དབུ་མའི་ལམ་གྱི་འོད་དར་འདི་དབུ་འབྱེད་བྱས་པའི་སྐབས་ལ་ངས་དམངས་གཙོ་དུས་ཆེན་རྗེས་ལ་གསར་འགོད་ལྷན་ཚོགས་སྐོང་གི་ཡིན་ཞེས་ཞུས། དེ་དུས་ཁ་ལ་ངས་བིགས་ཞུས་ཡིན། གཞི་རྩའི་ཁ་ས་ང་སྲིད་སྐྱོང་ལས་ཐོག་དང་མཉམ་དུ་འོས་མི་བྱེད་ཡ་དེ་ཁ་སོ་གི་རེད། སྟབས་བདེ་མ་བདེ་ཞིག་ཡོང་གི་འདུག་གང་ཟེར་སྲིད་སྐྱོང་ལས་ཐོག་ཡིན་དུས་ལས་ཀ་མང་པོ་ཞེ་པོ་བྱས། ཡིན་ནའི་འདིའི་རྗེས་སུ་ད་ངའི་བསམ་པ་ལ་གྲོས་ཚོགས་སྔོན་ལ་བྱུང་ན་བསམ་སྟེ་ཡིན་ནའི་ཡང་གྲོས་ཚོགས་སྔོན་ལ་མ་བྱུང་བ་རེད། གྲོས་ཚོགས་ཚར་བའི་རྗེས་སུ་ཡང་བཀའ་ཤག་ནང་ལ་ནི་ཡང་ང་ཚོ་ཡང་གནད་དོན་མང་པོ་ཅིག་གྲོས་བསྡུར་བྱས་ཅིག་ཐག་གཅོད་བྱེད་དགོས་ཆགས་བསྡད་ཤག་འདིའི་རྗེས་ལ་ཡང་ང་མ་སུ་རི་ལ་ཕ་གའི་སློབ་གྲྭ་ཁག་བརྒྱད་ནས་རྒྱལ་སྟོན་རྒྱས་པ་ཅིག་སྲུང་བརྩི་བྱས་ཡོད་དུས་ཁག་ལ་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཚོགས་གཙོ་ཡིན་པའི་ཆ་ནས་ཕར་ཅིག་བཅར་དགོས་བྱུང་སོང་། འདི་སོང་ཙང་འདུག་སེ་བྱས་ད་ལྟ་བར་དུ་རྗེས་ལུས་དེ་ཐེབས་པ་རེད། ཡིན་ནའི་ངས་ཁ་སང་སྟབས་བདེ་བྱས་བྱས་ཡང་གསར་འགོད་གསལ་བསྒྲགས་ཤིག་བཏང་བཞག་ན་བསམས་སོང་། ད་ང་ཚོར་འདུག་ཡུན་རིང་པོ་ཞིག་མནར་བསྡད་པ་ལས་གསར་འགོད་གསལ་བསྒྲགས་ཤིག་བཏང་བཞག་པ་ཡིན་ན་སྟབས་བདེ་གི་རེད་བསམས་སོང་། དེ་ནས་ཡང་དེ་བརྙན་འཕྲིན་དང་རླུང་འཕྲིན་རྣམ་པ་ཚོ་ལ་ཡང་སྒྲ་དེ་དགོས་ཀྱི་ཡོད་ཙང་ད་ཡ་གསར་འགོད་ལྷན་ཚོགས་ཤིག་བསྐོང་བཞག་པ་ཡིན་ན་ཚང་མ་སྟབས་བདེ་གི་བདེ་ན་བསམ་བྱས་ཞུ་ཡ་ཡིན། ད་ང་སྲིད་སྐྱོང་འོས་མི་བྱས་བྱས་དམིགས་བསལ་གསར་པ་ཞེ་པོ་ཅིག་ཞུ་ཡ་དེ་འདྲ་གང་ཡང་མེད། དེ་ཡིན་པ་ཡིན་ནའི་ཡང་བཀའ་ཤག་སྐབས་14པའི་ལྟ་གྲུབ་གསུམ་འདི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་རེད། འདི་ད་མུ་མཐུད་ནས་གནས་ཀྱི་རེད། ད་ག་ནང་བཞིན་དེ་སྔ་ངས་ཞུ་མྱོང་ཡོད་ལ། སྔོན་མ་སྲིད་བྱུས་ཉམས་ཞིབ་ཁང་དབུ་འབྱེད་ཉིན་མོ་ཞུས་པའི་ཉེ་ཆར་གྲོས་ཚོགས་ལ་ཞུས་པ་ཡིན། མ་འོངས་བྱེད་ཕྱོགས་དེ་ཁོག་ནས་བོད་5་དང་50་བྱས་བྱས་ངས་ཞུས་བསྡད་ཡོད་རེད། དེ་གང་ཟེར་ན་གཞི་རྩའི་སྲིད་སྐྱོང་སུ་ཡིན་པ་ཡིན་ནའི་ཡང་ད་ག་ནང་བཞིན་སྤྱི་འཐུས་སུ་བཞེངས་པ་ཡིན་ནའི་ཡང་ལོ་5་གི་དུས་ཡུན་འདི་ནང་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་ཨ་ནི་བོད་རྒྱ་འབྲེལ་མོལ་བརྒྱུད་བྱས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་ང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་རྩ་ཆེ་ཤོས་དེ་རེད། ད་ག་ནང་བཞིན་བོད་ལ་ཡོད་བོད་མི་ཚོ་གི་མངོན་འདོད་འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དེ་རེད། ད་འདི་ང་ཚོའི་ལོ་5་གི་ཐད་ཀར་ཆབ་སྲིད་ཀྱི་དམིགས་ཡུལ་འགན་ཆེ་ཤོས་འདི་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་ད་ངས་50་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། གལ་ཏེ་བཙན་བྱོལ་ལ་ད་ལྟ་བར་དུ་ལོ་50་ལྷག་པ་རེད། མ་འོངས་པ་ཡིན་ནའི་ཡང་ལོ་50་ལྷག་པ་ཡིན་པ་ཡིན་ན། དེ་དུས་སྐབས་ལ་ང་ཚོའི་འབད་བརྩོན་འདི་ཨ་ནི་ཅིག་ལོ་5་ལ་འབད་བརྩོན་གནང་བ་ནང་བཞིན་50་ཡིན་པ་ཡིན་ནའི་ཡང་ཨ་ནི་གང་ཐུབ་ཅི་ཐུབ་གནང་ཐུབ་པ་ཡིན་པ་ཡིན་ན། 50་དེ་ག་ཚོད་བརྟན་པོར་ཕྱིན་པ་ཡིན་པ་ཡིན་ན་འདི་གིས་ང་ལ་ཕན་གྱི་རེད་ཞེས་བྱས་ངས་འདི་ཞུས་མྱོང་། ད་འདི་ཡོང་དུས་ཁ་ལ་50་ནང་ལ་ག་རེ་གནང་ཡ་ཡོད་རེད་ཟེར་དེ་རེད། འདི་ནང་ད་ཁོ་ང་ཚོའི་དུས་རྟག་ཏུ་ཞུས་བསྡད་ཡ་དེ་རེད། གཙོ་ཆེ་ཤོས་དེ་བོད་མི་སྒྲིག་འཛུགས་དེ་ལྟེ་གནས་ཡིན་ཙང་འདི་འཚོ་གནས་དེ་ཚོར་ཡ་དེ་གནས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ཡིས་ཨ་ནི་གོང་འཕེལ་བཏང་ཡ་ལ་ཤིན་ཏུ་གལ་ཆེན་པོ་ཞིག་རེད། གསུམ་པ་འདི་ད་ག་ནང་བཞིན་རྒྱུན་གནས་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་གའི་གསུམ་འགྲུབ་པ་ཡིན་པ་ཡིན་ན་རྒྱལ་ཁ་ཐོབ་ཡ་ཡིན་པ་རེད། འདི་སོང་ཙང་ལྔ་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་དམིགས་ཡུལ་རྒྱལ་ཁ་དེ་ཐོབ་ཡོང་གི་ཡོད་རེད། ལོ་50་གནས་དགོས་བྱུང་བ་ཡིན་ནའི་གནས་ཐུབ་པ་ཡིན་ན་ད་ག་ནང་བཞིན་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། འདི་སོང་ཙང་ཨ་ནི་ཡང་འདི་ལས་རྒྱལ་ཁ་ཐོབ་ཡ་ཡིན་པ་རེད་ཞེས་ངས་ཞུ་བསྡད་ཡོད། ད་འདི་ཨིན་ཇི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ཁ་སང་ཞུས་པ་ནང་བཞིན་རེད། 4S། དང་པོ་ survive། དེ་ནས་ strengthen, sustain and succeed ཟེར་དེ་རེད། ད་འདི་ཡོང་དུས་ཁ་ལ་བོད་5་དང་50་ནང་ལ་ཨ་ནི་ད་ང་ཚོའི་ཐོག་ནས་ག་རེ་བྱས་ཡོད་རེད་ཟེར་དེ་རེད། འདི་ལ་ཆབ་སྲིད་ཐོག་ནས་དོན་ཚན་ལྔ་དང་། འཛིན་སྐྱོང་འབྲེལ་བའི་དོན་ཚན་ལྔ་ཞིག་ཡོད་རེད། ཆབ་སྲིད་ཐོག་ནས་གཙོ་ཆེ་ཤོས་དེ་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་བའི་སྐབས་ལ་ང་ཚོ་སྤྱི་ཚོགས་ནང་ལ་གླེང་སློང་ཆེན་པོ་ཞེ་དྲག་བྱུང་བ་རེད། སེམས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། དམིགས་བསལ་གོང་ས་མཆོག་ནས་ད་བོད་ནང་ལ་ཆབ་སྲིད་སྐུ་དབང་གོང་ས་མཆོག་ལ་ཕུལ་བཞག་པ་དེ་ཨ་ནི་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནས་ཕུལ་བཞག་པ་འདི་ད་རིང་མི་མང་གི་ཐད་ཀར་བདམས་བཞག་པའི་སྲིད་སྐྱོང་བློ་བཟང་སེང་གེ་ལ་ཕུལ་གྱི་ཡིན་ཞེས་གསུངས་པ་འདི་ད་གཙོ་ཆེ་ཤོས་ཨ་ནི་བོད་དང་བོད་མི་སྒྲིག་འཛུགས་ལོ་རྒྱུས་ཐོག་ནས་ཨ་ནི་ཁོ་རྒྱུན་གནས་ཡ་དང་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཡོད་བཞག་པ་འདི་གསལ་པོ་ཞེ་དྲག་བྱུང་བ་རེད། འདི་ཡིན་དུས་གང་ལ་ད་བོད་མི་སྒྲིག་འཛུགས་དེ་གལ་ཆེན་པོ་ཞེ་པོ་ཡིན་པ་འདི་གསལ་པོ་ཞེ་དྲག་བྱུང་རེད། གོང་ས་མཆོག་གིས་གསུངས་པ་ལ་བརྟེན་ནས་བོད་ནང་གི་བོད་མི་དང་ཨ་ནི་བོད་མི་སྒྲིག་འཛུགས་བར་ལ་ཡིན་པ་ཡིན་ན་ཡང་འབུར་དུ་ཐོན་པའི་འབྲེལ་བ་ཅིག་དང་ཨ་ནི་བརྩེ་བ་དང་རེ་བ་དེ་མ་སུ་ནས་ཏན་ཏན་རང་ཆེ་རུ་འགྲོ་ཡ་རེད་བསམ་གྱི་འདུག་ད་འདི་དཔེར་ན་ཆ་བཞག་ན་བོད་ནང་ནས་གཞས་སྣ་ཁག་ནས་རེད། ཡི་གེ་སྦྱོར་ཡ་དེ་འདྲའི་རེད། ཨ་ནི་དགོན་སྡེ་ཁག་ནས་ཨ་ནི་ཁོ་རང་ཚོ་གི་སྨོན་ལམ་རྒྱག་གི་ཡོད་བྱས་བྱས་མང་པོ་བྱུང་དུས་ཁོ་ལ་འབུར་དུ་ཐོན་བྱས་འབྲེལ་བ་ཆགས་བསྡད་ཡོད་རེད། གསུམ་པ་འདི་ད་ང་ཚོའི་གཙོ་ཆེ་ཤོས་རྒྱ་གར་གཞུང་མང་གཉིས་ཆགས་བསྡད་ཡོད་རེད། རྒྱ་གར་གཞུང་མང་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ལྟའི་ལོ་བཞི་ལྷག་ཙམ་ནང་ལ་གཞུང་མང་བར་ལ་ནི་འབྲེལ་བ་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། འདི་གའི་ཚང་མ་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་བརྩི་གི་ཡོད། དོན་ཚན་བཞི་པ་འདི་རྒྱལ་སྤྱིའི་ཐོག་ནས་ཨ་ནི་འབྲེལ་ལམ་བྱེད་ཡ་འདི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་སྲིད་སྐྱོང་འགན་འཁྱེར་བའི་ནས་བྱས་བྱས་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རེད། སྲིད་སྐྱོང་ཟེར་ཡོང་དུས་གང་ལ་གོ་གནས་དང་ཨ་ནི་ཁོ་ཐ་སྙད་ཡིན་པ་ཡིན་ནའི་ཁ་ཁ་ཡིན་དུས་སྲིད་རང་ཐད་ཀར་འབྲེལ་བ་ཡོད་པ་ཡིན་དུས་སྐབས་ལ་ཡིན་ནའི་ཡང་འཛམ་གླིང་སྤྱི་ཡོངས་ལ་ག་པར་ཕྱིན་པ་ཡིན་ནའི་ཡང་འབྲེལ་བ་ཨ་ནི་གསར་པ་གཏོད་ཐུབ་ཡ་དང་གཏིང་ཟབ་རུ་འགྲོ་བཞག་པ་མང་པོ་བྱུང་ཡོད་རེད། ད་དེ་དུས་རྒྱུན་དུ་ངས་ཞུ་བསྡད་ཀྱི་ཡོད། ང་རང་སྲིད་སྐྱོང་འགན་འཁྱེར་ནས་རྒྱལ་སྤྱིའི་ཐོག་ནས་ག་རེ་ག་རེ་བྱེད་ཀྱི་ཡོད་མེད་འདི་གསར་འགྱུར་བརྒྱུད་ལམ་ཁག་ནས་བརྒྱ་ཆ་50་ཁེངས་མ་རེད། གང་ཟེར་ན་ང་ཚོས་ཁོ་གསལ་བསྒྲགས་དང་ཁྱབ་བསྒྲགས་བྱས་པ་ལས་འབྲེལ་བ་བཞག་ཡ་དང་མུ་མཐུད་ནས་གནས་ཡ་དེ་གལ་ཆེན་པོ་ཡིན་ཙང་ང་ཚོས་རྒྱལ་སྤྱིའི་ཐོག་ནས་འབྲེལ་བ་བྱས་ཏེ་འོ་དེ་སོང་ཙང་མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ཡང་རྒྱལ་སྤྱིའི་གི་འབྲེལ་བ་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་དེ་གང་ལ་གང་འཚམ་ཅིག་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཁོ་ད་ལོ་བཞི་རིང་ག་ལ་གྲུབ་འབྲས་ཆེ་ཤོས་དེ་ག་རེ་རྨིས་ཡོད་རེད་ཟེར་ན་ད་གཙོ་ཆེ་ཤོས་ལྷིང་འཇགས་པོ་ཆགས་ཡ་དེ་རེད། གཞི་རྟེན་དེ་མ་སུ་ནས་ཁང་པ་དེ་མ་སུ་ནས་རྒྱག་ཡ་ཡིན་པ་ཡིན་ན་གཞི་བརྟན་པོ་གཅིག་བཏིང་ཡོད་རེད། དེ་ཡིན་དུས་ད་ཡོང་རྒྱུ་ལོ་ལྔ་ལ་ཐོག་བརྩེགས་གཅིག་དེ་ཡག་པོ་བརྒྱབ་ཐུབ་པ་ཡིན་པ་ཡིན་ན་ཐོག་བརྩེགས་གཉིས་པ་གསུམ་པ་རྒྱག་ཡ་དེ་ལས་སླ། གང་ལ་གང་འཚམ་ལས་སླ་ཡོད་རེད། འདི་སོང་ཙང་ད་ཁོ་ལོ་རྒྱུས་ནས་གནད་འགག་ཆེ་བའི་སྐབས་ལ་ད་ཁོ་གོང་ས་མཆོག་ནས་ཆབ་སྲིད་བསྐོ་གནང་མཛད་པའི་གཞུག་ལ་གཞི་བརྟན་པོ་ལྷིང་འཇགས་པོ་ཆགས་ཡ་འདི་གལ་ཆེ་ཤོས་དེ་རེད། འདི་ཚོ་ཁང་པ་དུ་མ་སུ་ནས་གཞི་དེ་བརྟན་པོ་བཏིང་ཡོད་རེད། ད་དེ་གང་ཐོག་བརྩེགས་གཅིག་དེ་བརྒྱབ་ཚར་བའི་གཞུག་ལ་ཨ་ནི་མ་འོངས་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ཐོག་བརྩེགས་གཉིས་པ་གསུམ་པ་འདི་ལས་སླ་ཡོང་གི་རེད་བསམ་གྱི་འདུག་འདི་བྱས་བྱས། ཆབ་སྲིད་ཐོག་ནས་དོན་ཚན་ལྔ་འདི་བྱས། ད་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཨ་ནི་དེ་སྔ་ཞུས་པ་ནང་བཞིན་རེད། ཤེས་ཡོན་འདི་གལ་ཆེ་ཤོས་བརྩི་དགོས་རེད། བོད་ཕྱི་ནང་གཉིས་ཀ་ལ་གལ་ཆེན་པོ་རེད་བསམ་གྱི་འདུག་འདི་སོང་ཙང་མུ་མཐུད་ནས་ཡར་རྒྱས་བཏང་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད། ད་ལྟའི་ཆ་ལ་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་གི་ཡོད་པ་གཙོ་ཆེ་ཤོས་གོང་ས་མཆོག་ནས་ཉེ་ཆར་བཀའ་མངགས་གནང་ཡོད་རེད། ད་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་བའི་རྣམ་པ་འདུག་ཤེས་རིག་ལས་ཁུངས་ལས་བྱེད་ཚོ་ཧུར་ཐག་པ་དང་བྱས་ཤོག་ཨ་ཟེར་བཀའ་གནང་ཡོད་རེད། དེ་ཐོག་ལ་མུ་མཐུད་ནས་འབད་བརྩོན་གནང་བ་ཡིན་པ་ཡིན་ན་ཤེས་ཡོན་ཐོག་ནས་ང་ཚོ་རང་ཁ་རང་གསོ་སོ་སོའི་རྐང་པ་སྒང་ལ་ཧྲ་ཐག་ཐག་བོད་ཕྱི་ནང་གཉིས་ཀ་ལ་ལངས་ཐུབ་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་ལས་གཞི་གསར་པ་འདི་ང་ཚོ་ད་ཉེ་ཆར་སྤེལ་ཚར་བ་རེད། དཔལ་འབྱོར་ཐོག་ནས་རང་ཁ་རང་གསོ་དཔལ་འབྱོར་ཐོག་ནས་སོ་སོའི་རྐང་པ་སྒང་ལངས་ཐུབ་ཡ་འདི་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་ཧ་ལས་པའི་གལ་ཆེན་པོ་རེད་བསམ་འདུག་དཔལ་འབྱོར་གྱི་ནུས་པ་དེ་ང་ཚོས་ཆེ་རུ་བཏང་ཐུབ་པ་ཡིན་པ་ཡིན་ན་སྤྱི་ཚོགས་སྤྱི་ཡོངས་སོ་སོའི་རྐང་པ་སྒང་ལངས་ཐུབ་ཡ་ཡོང་གི་རེད་བསམ་འདུག་ད་དེ་ནས་གལ་ཆེ་ཤོས་དུས་རྟག་ཏུ་ཞུས་བསྡད་ཡ་འདི་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བཏང་ཡ་བཙན་བྱོལ་ནས་འབད་བརྩོན་ཧ་ལས་པ་བྱེད་དགོས་རེད། བོད་ནང་ལ་ཨ་ནི་དགོན་སྡེ་ཁག་ཆེ་ཁག་ཨ་ནི་རྒྱ་ནག་གུང་ཁྲན་གྱིས་ཨ་ནི་ཁོ་གཏོར་བཤིག་བཏང་བཞག་པ་འདི་གས་མང་ཆེ་བཙན་བྱོལ་ནང་བསྐྱར་གསོ་བྱེད་ཐུབ་པ་བྱུང་བ་རེད། ད་ག་ནང་བཞིན་ད་ཉེ་བའི་ཆ་ནས་བོད་ནང་ལ་ཡིན་པ་ཡིན་ནའི་ཡང་ཆོས་རིག་གཞུང་སྐད་ཡིག་ཐོག་ལ་དོ་སྣང་དང་འགན་འཁུར་དང་འབད་བརྩོན་ཧ་ལས་པའི་ཤུགས་ཆེན་པོ་གནང་དགོས་པ་རེད། ད་འདི་ང་ཚོའི་མ་རྩ་རང་བཟོ་རབས་ཆགས་བསྡད་དགོས་པ་རེད། འདི་བོད་ཕྱི་ནང་གཉིས་ཀ་ཐོག་ནས་ཨ་ནི་མི་ཉམས་གོང་འཕེལ་བཏང་ཡ་མུ་མཐུད་ནས་འབད་བརྩོན་གནང་ཡ་དེ་གལ་ཆེན་པོ་རེད། གང་ཟེར་ན་རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་དེ་བོད་ལུང་པ་འདི་རྒྱ་སྡེ་ལ་བསྒྱུར་ཡ་དང་བོད་རིགས་ རྒྱ་རིགས་བཟོ་ཡ་རེད། འདི་མ་ཡོང་ཡ་ཆེད་དུ་སོ་སོ་གི་ཆོས་རིག་གཞུང་སྐད་ཡིག་འདི་གས་ཨ་ནི་མུ་མཐུད་ནས་ཨ་ནི་གོང་འཕེལ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་མི་ཡིན་ཟེར་དང་བོད་ཡིན་ཟེར་འདི་མུ་མཐུད་ནས་གནས་ཀྱི་རེད། དེ་ནས་ད་ཁོ་ང་ཚོ་བཙན་བྱོལ་ལ་ཡིན་པ་ཡིན་ན་གཞིས་ཆགས་སྲ་བརྟན་ཞེས་ཟེར་དེ་བར་དེ་གལ་ཆེན་པོ་ཞེ་དྲག་རེད། བོད་ནང་ནས་ཡིན་པ་ཡིན་ནའི་ཡང་སོ་སོ་འབྲོག་ས་ཁག་རེད། གྲོང་གསེབ་ཁག་རེད། ག་བ་ཡིན་པ་ཡིན་ནའི་ཡང་སྲོལ་རྒྱུན་གྱི་འགྲོ་སྟངས་འགྲོ་ལུགས་འཚོ་གནས་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། དེ་གས་ད་གཙོ་ཆེ་ཤོས་ང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་འདི་གི་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཁོ་ད་ལྟ་བར་དུ་ཕྱག་ལས་གནང་དང་གནང་མུས་རེད། བོད་ནང་ལ་གནང་ཐུབ་ཡ་ཡོད་མ་རེད་དེ། ང་ཚོའི་རེ་བ་དང་འབོད་སྐུལ་ཞུ་ཡ་ལ་ཁོ་འབྲོག་སྡེ་ཁག་ཡིན་པ་ཡིན་ནའི་གྲོང་ཁྱེར་ཁག་ཡིན་པ་ཡིན་ནའི་རེད། ད་ནི་ཞིང་པ་ཡིན་པ་ཡིན་ནའི་རེད། མུ་མཐུད་ནས་ང་ཚོའི་གི་རྒྱ་མི་མི་འབོར་མང་པོ་ཞིག་ཡོང་གི་ཡོད་རེད་དེ། མུ་མཐུད་ནས་གནས་ཐུབ་ཡ་དེ། སྲོལ་རྒྱུན་འགྲོ་སྟངས་འགྲོ་ལུགས་མུ་མཐུད་གནས་ཐུབ་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། མཐའ་མ་དེ་འཛིན་སྐྱོང་ཐོག་ནས་ཨ་ནི་གོང་ས་མཆོག་སྐུ་ཕྱྭ་དེ་ཧ་ལས་པ་གལ་ཆེན་པོ་བརྩི་གི་ཡོད་ལ། གཙོ་ཆེ་ཤོས་རྒྱ་གར་གཞུང་གི་བཀའ་དྲིན་བརྟེན་ནས་འཕྲུལ་ཆས་མི་ཆས་ཐོག་ནས་ཨ་ནི་ཁོ་སྐུ་ཕྱྭ་འདི་ཐོག་ལ་མཐུན་འགྱུར་ཧ་ལས་པ་ཡག་པོ་གནང་གི་ཡོད་རེད། གཙོ་ཆེ་ཆོས་སྐྱོང་སྲུང་མ་བཀའ་དྲིན་བརྟེན་ནས་ད་ལྟ་བར་དུ་སྐུ་ཕྱྭ་ཐོག་ནས་ང་ཚོའི་ཐོག་གནས་ཚུལ་ཅིག་བྱུང་བཞག་པ་ཡོད་མ་རེད། ཨ་ནི་བོད་ནང་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ང་ཚོའི་གི་ད་རེ་བ་བཅོལ་ས་ཡོད་ནའི་མེད་ནའི་འདི་གོང་ས་མཆོག་རང་ཆགས་བསྡད་ཀྱི་ཡོད་རེད། འདི་སོང་ཙང་ཚང་མས་ཀྱི་གོང་ས་མཆོག་བཀའ་དགོངས་གཞི་བཟུང་ཁོང་ལ་དད་བཀུར་བརྩི་བཀུར་སྔར་ད་ཡག་པོ་ཞེ་དྲག་ཡོད་བཞག་པ་འདི་མུ་མཐུད་ནས་གནས་དགོས་པ་དེ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས། ད་ངས་སྙིང་བསྡུས་ཅིག་ཞུས་པ་ཡིན་པ་ཡིན་ན་ཨ་ནི་བོད་ལྔ་དང་50་ཟེར་དེ་རེད། ཨ་ནི་ཁོ་ལྔ་དེའི་ཐོག་ལ་ངས་གོང་དུ་ཞུས་པ་ནང་བཞིན་རེད། དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཡ་དེ་བྱས། དེ་དང་མཉམ་དུ་བོད་ནང་ཡོད་བོད་མི་ཚོ་གི་མངོན་འདོད་དེ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དེ་བྱས། དེ་ནས་ཡང་ལྔ་དེ་འབད་བརྩོན་གནང་བ་དང་ཆབས་ཅིག་50་ཐོག་ནས་50་འདི་ལ་ཨ་ནི་མུ་མཐུད་ནས་འབད་བརྩོན་གནང་དགོས་རེད། གང་ཟེར་ན་ཁོ་50་འདི་ག་ཚོད་ཤུགས་ཆེ་རུ་ཕྱིན་པ་ཡིན་ན་འདི་གི་ལྔ་ལ་ཕན་གྱི་རེད་ཟེར་དེ་རེད། ཨ་ནི་50་ཐོག་ནས་ག་རེ་གནང་དགོས་ཡོད་པ་དེ་ངས་རྣམ་པ་ཚོ་ལ་ཆབ་སྲིད་ཐོག་ནས་དོན་ཚན་ལྔ་དང་འཛིན་སྐྱོང་འབྲེལ་བའི་ཐོག་ནས་དོན་ཚན་ལྔ་ཞུས་བཞག་པ་ཡིན། འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཨིན་ཇི་ཐོག་ནས་ནི་4S་དེ་རེད། Survive, Strengthen, Sustain and Succeed། ད་ནང་བཞིན་བོད་སྐད་ཐོག་ནས་འཚོ་གནས། ད་ནང་བཞིན་གོང་འཕེལ། ཨ་ནི་རྒྱུན་གནས། ཨ་ནི་རྒྱལ་ཁ་བྱས་བྱས། ད་མ་ཧཱཏ་མ་གྷན་དྷི་ཇི་གིས་གསུངས་པ་ནང་བཞིན་རེད། གཞི་རྩའི་སོ་སོ་གི་ཁ་གཏད་བཅག་མཁན་དེ་གི་དང་པོ་ཁྱེད་རང་ལ་གཡོལ་གི་རེད། དེ་ནས་འཕྱ་ལད་རྒྱག་གི་རེད། མཐའ་མ་གསུམ་པ་དེ་རྡུང་ཁ་ཐུག་གི་རེད། ཨ་ནི་རྒྱལ་ཁ་ཐོབ་གི་རེད་ཟེར་བ་ནང་བཞིན་བྱས་བྱས་ཁོང་གིས་དེ་གསུངས་བཞག་པ་དེ་ང་ཚོའི་བོད་པའི་རྩ་དོན་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་ཡང་འགྲུབ་པ་ཤོག་བྱས་བྱས་རེ་བ་དང་སྨོན་འདུན་ཞུ་དགོས། ཐུགས་རྗེ་གནང་། དེ་ལྟར་བསམ་གྱི་འདུག་སོང་། སྲིད་སྐྱོང་མཆོག་ད་ག་ཞུ་རེད། སྲིད་སྐྱོང་གི་ཐུགས་འགན་བཞེས་ནས་ད་ལོ་ལྔ་པ་དུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ཕྱི་མིག་ཅིག་བལྟས་པ་ཞིག་ན་སྲིད་སྐྱོང་གི་ཕྱོགས་ནས་ཅིག་ག་ཞུ་རེད། ཕྱག་ལས་སོ་སོའི་ངོས་ནས་བློ་ཁ་ཚིམ་ཤོས་ལ་ནས་མི་འདུག་ད་གྲུབ་འབྲས་ཆེ་ཤོས་ཐོན་པ་ཨིན་ཇི་ནང་ཞུས་པ་ན་biggest achievement ག་རེ་གཟིགས་ཡོད་ན། ལགས་རེད། ད་འདི་དེ་open floor, open the question རེད་ད་ལའང་། ད་འདི་ག་སོགས་རེད། ང་ཁག་པོ་འདྲ་པོ་ཞིག་ཏུ་འདུག་ད་འོས་བསྡུ་སྐས་འཛེག་མ་སླེབས་བར་དུ་རེད། གང་ཟེར་ན་ང་ཚོའི་དུས་རྒྱུན་དུ་གོང་ས་མཆོག་བཀའ་གནང་གི་ཡོད་རེད། མི་རྒན་པ་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་མ་འགྲིག་པ་དེ་སོ་སོས་བཤད་དགོས་རེད། ཨ་ནི་འགྲིག་པ་དེ་གཞན་བཤད་ཀྱི་རེད་བྱས་རྗེས་ད་ཁོ་ཡ་རབས་བཟང་སྤྱོད་འགྲོ་སྟངས་གཅིག་ཆགས་ཡོང་གི་ཡོད་རེད། འདི་སོང་ཙང་ཨ་ནི་ང་རང་ཡིན་པ་ཡིན་ནའི་ཡང་ལོ་བཞི་རིང་ག་ལ་གཞན་པ་དང་གང་ཡང་མེད་དེ། ཧུར་ཐག་འབད་ཐག་དཀའ་ལས་འདི་བརྒྱབ་ཡིན་བསམ་བསམ་ཅིག་ཡོད། དེ་སོང་ཙང་ང་རང་ཅིག་ཡོད་རེད་པ། བྱས་རྗེས་ཆེ་ཤོས་བརྩིས་པ་ཡིན་ན། བློ་བཟང་སེང་གེ་གིས་དཀའ་ལས་བརྒྱབ་མེད་ཟེར་ཡ་གི་འགྱོད་པ་དེ་ཅི་ཡང་མེད། འགྲོ་དགོས་ས་འགྲོ་ཡོད། ཐུག་དགོས་ས་ཐུག་ཡོད། བཤད་དགོས་ས་བཤད་ཡོད། འདི་ལ་ང་ཐེ་ཚོམ་ཅི་ཡང་མེད། ང་དགོང་དག་མར་ཉལ་བའི་སྐབས་ལ་ཡིན་ནའི་རེད། ང་མཇུག་མ་བུ་མོ་ལ་ལབ་དགོས་བྱུང་བ་ཡིན་ན། ཁྱེད་རང་སྲིད་སྐྱོང་ཡིན་པའི་སྐབས་ལ་ག་རེ་བྱས་ཡོད་ཟེར་ལབ་པ་ཡིན་ན། ད་དཀའ་ལས་འདི་ངས་བརྒྱབ་ཡོད། བྱས་རྗེས་ངས་འདི་ཐེ་ཚོམ་མེད་པའི་ཐོག་ཞུ་ཐུབ་ཀྱི་འདུག་བསམ་གྱི་འདུག་ད་ཡིན་ནའི་ཡང་ཨ་ནི་ད་ག་རེ་གྲུབ་འབྲས་སྨིན་ཡོད་ཟེར་ཡ་ཡོད་རེད་པ། ད་ངས་ཐེ་ཚོམ་འདྲ་བོ་ཞིག་འདུག་ཡ་རབས་བཟང་སྤྱོད་ཐོག་ནས་ད་བཤད་ཡ་ཡོད་རེད་པ། ཡིན་ནའི་གཙོ་ཆེ་ཤོས་གཅིག་འདི། དམ་འབུལ་ཉིན་མོ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་བྱས། ད་བོད་ནང་ཡོད་པའི་སྐབས་ལ་ཨ་ནི་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནས་ཨ་ནི་ཆབ་སྲིད་སྐུ་དབང་གོང་ས་མཆོག་ལ་ཕུལ་བཞག་པ་དེ་ད་རིང་ད་མི་མང་བདམས་བཞག་པའི་སྲིད་སྐྱོང་བློ་བཟང་སེང་གེ་ལ་ གནང་གི་ཡོད་ཞེས་གསུངས་ཡོང་དུས་སྒང་ལ་འདི་ཉིན་མོ་ང་སེམས་ནང་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་བྱུང་སོང་། གང་ཡིན་ཟེར་ན་ད་འགྱུར་བ་འདི་འདྲའི་ཆེན་པོ་ཞིག་འགྲོ་གི་ཡོད་རེད། ལོ་རྒྱུས་ནང་འདི་འདྲའི་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། འདི་འགྲོ་བའི་སྐབས་ལ་ཨ་ནི་མི་མང་ནས་ཡིད་ཆེས་བྱས་བྱས་ང་ལ་འགན་སྤྲད་པ་རེད། གོང་ས་མཆོག་ནས་ད་འདི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གཅིག་ཡིན་ད་ཞེས་གསུངས་ཡོང་དུས་སྐབས་ལ་ད་འདི་འགན་ལྗིད་པོ་ཞེ་པོ་ཅིག་རེད་བ། འདི་དུས་སྐབས་ལ་ད་ང་རང་གི་ལས་དང་བསོད་ནམས་ལ་ག་རེ་བཀོད་ཡོད་བཞག་པ་འདི་ཡོང་གི་རེད། ཡིན་ནའི་ང་རང་བྱེད་ཡ་དེ་ག་རེ་ཡོད་རེད་ཟེར་ན། ད་དངོས་གནས་རང་གོང་ས་མཆོག་བཀའ་དགོངས་གཞིར་བཟུང་དཀའ་ལས་རྒྱབ་ཡ་དེ་བྱས་བྱས་ད་ཨ་ནི་འགྲོ་ཡ་དེ་རེད་བསམ་ཡ་དེ་ངས་གཙོ་ཤོས་འདི་བསམས་སོང་། ད་དེ་ནས་ད་ལོ་4་རིང་ག་ལྷིང་འཇགས་པོ་ཆགས་ཡ་དེ། ང་ག་ཟེར་དགོས་རེད། གྲུབ་འབྲས་ཆེ་ཤོས་དེ་ཡིན་བསམ་གྱི་འདུག་གང་ཡིན་ཟེར་ན། རྒྱ་ནག་གཞུང་གིས་ཏན་ཏན་རང་རེ་བ་བྱས་ཡོད་རེད། ད་དེ་སྔ་ནས་བཤད་བསྡད་ཀྱི་ཡོད་རེད་བ། བོད་མི་སྒྲིག་འཛུགས་འདི་སྔ་ཕྱི་མ་གཏོགས་འབུ་ལུས་འགྲོ་གི་རེད། ནུས་པ་མེད་པ་ཆགས་ཀྱི་རེད་ཞེས་བཤད་བསྡད་ཀྱི་ཡོད་རེད། ཚགས་པར་ཁག་ལ་འདི་བཤད་འགྲོ་བསྡད་ཡོད་རེད་བ། ཨ་ནི་བཙན་བྱོལ་ནང་ལ་མི་ཐོག་རྒན་པ་མང་སེམས་ཁྲལ་བྱེད། ད་ག་འདྲས་ལ་ཆགས་ཡོང་བྱས་བྱས་ཨ་ནི་སེམས་འཚབ་ཞེ་པོ་བྱུང་ཡོད་རེད། ང་འདི་འདྲས་ངས་ཁ་སང་ད་ཕྱོགས་མཐའ་ཁག་འགྲོ་དུས་སྒང་ལ་ཐེངས་འགའ་ཤས་ཞུས་མྱོང་། ང་མོན་ཊི་རེལ་ལ་ཕལ་ཆེར་འབྱོར་བའི་སྐབས་ལ་ཡིན་ས་ཡོད། ཨ་ནི་དགུང་ལོ་བགྲེས་པོ་ལོ་80་གྱ་གྲངས་བྱེད་མཁན་དགུང་ལོ་བགྲེས་པོ་ཞེ་པོ་ཅིག་མཇལ་སོང་། ཁོ་རང་བོད་རང་ནས་ཨ་ནི་བོད་གཞུང་ལ་དགའ་ལྡན་ཕོ་བྲང་ཨ་ནི་བོད་གཞུང་ལ་ཞབས་ཕྱི་ཞུས་མྱོང་། ཁོ་རང་གནམ་གྲུ་ཐང་ཆེད་དུ་མངགས་ནས་ང་ཐུག་ག་སླེབས་པ་ཡིན་ས་ཁོ་རང་གིས། ཨ་ནི་ཁོ་རང་ང་ལ་ཁ་བཏགས་ཅིག་བཏང་བྱས། ད་ང་ཚོུད་གཅིག་དང་ཕྱེད་ཀ་བ་ཞོན་སླེབས་པ་ཡིན། ང་ནང་ལ་རང་འཇགས་ཕར་ལོག་དགོས་ཡོད། ད་བློ་བདེ་པོ་ཞེ་པོ་ཞིག་འདུག་ཁོ་རང་འདི་གསུངས་སོང་། ད་ང་ཤི་བ་ཡིན་ནའི་འགྱོད་པ་ཅི་ཡང་མེད། ད་གང་ཡིན་ཟེར་ན་གོང་ས་མཆོག་གི་དགོངས་པ་གཞིར་བཟུང་ང་ཚོ་བཙན་བྱོལ་ནང་ལ་གཞོན་སྐྱེས་ཨ་ནི་ཤེས་ཡོན་ཅན་དོན་ཅན་འགན་འཁྱེར་ཐུབ་པ་ཡོང་གི་འདུག་འདི་སོང་ཙང་ད་ཁྱེད་རང་འགན་འཁྱེར་བྱས་ལྷིང་འཇགས་པོ་ཞེ་དྲག་བྱུང་སོང་། གོང་ས་མཆོག་བཀའ་དགོངས་གཞིར་བཟུང་འགྲོ། ད་ང་ཤི་ནའི་འགྱོད་པ་མེད་ཟེར་བྱས་བྱས་ཁོ་རང་འདི་གསུངས་སོང་། ད་ག་ནང་བཞིན་མི་ནི་སོ་ཊ་ལ་རེད། ཉི་མ་གཅིག་གོང་ས་མཆོག་གཟིམ་ཆུང་ནང་ལ་ཨ་ནི་དེ་གསོལ་ཚིགས་དེ་བཟོས་གནང་མཁན་དེ་རེད་ཤག་ཁོ་རང་ཕར་གཟིམ་ཆུང་འཛུལ་ག་ལབ་ཀྱི་རེད། ང་ཐུག་བྱས་ངའི་ལག་པ་འཇུས་བྱས་ཁོ་རང་གིས་ད་ང་ཚོ་སྐྱིད་པོ་བློ་བདེ་པོ་ཞེ་པོ་ཞིག་འདུག་ད་ཁོ་རང་མིག་ཆུ་བཏང་སོང་། བློ་བདེ་པོ་ཞེ་པོ་ཞིག་འདུག་ད་དེ་ལྷིང་འཇགས་པོ་ཞེ་པོ་བྱུང་། སེམས་ཁྲལ་ཞེ་པོ་བྱུང་སོང་། ད་ཁྱེད་རང་གཞོན་སྐྱེས་ཉམས་མྱོང་ཅི་ཡང་མེད་མཁན་ང་ཚོ་རྡ་རམ་ས་ལ་བཏང་། ད་ག་འདྲ་འདྲ་ཆགས་དགོས་ན་ཞེས་སེམས་ཁྲལ་ཞེ་པོ་བྱུང་སོང་། ད་བློ་བདེ་པོ་ཞེ་པོ་ཞིག་ད་སྐྱིད་པོ་ཞེ་པོ་ཞིག་འདུག་ཁོ་རང་དེ་ཟེར་གྱི་འདུག་འདི་དང་འདི་འདྲ་བ་ས་གནས་ཁག་མང་པོ་ཅིག་ལ་ད་གཞིས་ཆགས་ཁག་རེད། རྡ་རམ་ས་ལ་དེ་ང་གང་ས་གླིང་སྐོར་འགྲོ་བའི་སྐབས་ལ་ལོ་རྒན་པ་རེ་ཐུག་གི་འདུག་བ། ཁོ་ཚོ་ང་ལ་ལག་པ་བཏང་བྱས་ཨ་ནི་ཁོ་ཚོ་མིག་ཆུ་བཏང་བྱས་དགའ་སྣང་བྱས་ཏེ་ང་བློ་བཟང་སེང་གེ་མི་དཀྱུས་མ་ཞིག་རེད། འདི་ལ་ད་རྩ་ནས་མ་རེད་བསམ་གྱི་འདུག་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། བློ་བཟང་སེང་གེ་ད་ལྟ་སྲིད་སྐྱོང་འགན་འཁྱེར་ནས་བསྡད་ཡོད་རེད། འགན་འཁྱེར་ཚར་བའི་གཞུག་ལ་མི་དཀྱུས་མ་ཞིག་འགྲོ་ཡ་རེད། ཡིན་ནའི་སྐབས་སུ་བབས་པའི་ང་ཚོའི་ལོ་རྒྱུས་ནང་ད་ལས་དང་བསོད་ནམས་ཀྱིས་བློ་བཟང་སེང་གེ་ལ་སྲིད་སྐྱོང་གི་འགན་ཡོད་ཙང་། འགན་འཁྱེར་ཡ་དེ་ཡག་པོ་ཡོང་བ་ཤོག་ཞེས་ཀྱི་བོད་ནས་གཞས་བཏང་ཡ་དང་དགོན་སྡེ་ཁག་ནས་སྨོན་ལམ་རྒྱག་ཡ་དེ་འདི་ག་ཚང་མ་བྱེད་བསྡད་དགོས་རེད་བསམ་གྱི་འདུག་དེ་འདྲ་ཁོ་རང་ཚོ་རེ་རེ་ཐུག་བྱས་ཁོ་རང་ཚོ་གི་ཚོར་བ་ཡོད་པའི་ཐོག་ནས་བཤད་ཡོང་དུས་སྐབས་ལ་ཨ་ཙི་ཡ་ཡ་ད་ངས་ཀྱི་འཇོན་ནས་མ་འཇོན་ནས་འགན་འཁྱེར་བྱས་དཀའ་ལས་ཅིག་བརྒྱབ་བྱས་ཡར་མར་འགྲོ་བསྡད་པ་ཙམ་གྱིས་མི་མང་ལ་བློ་བདེ་པོ་ཡོང་མཁན་དང་དམིགས་བསལ་མི་ཐོག་རྒན་པ་ཚོ་ལ་བློ་བདེ་པོ་ཡོང་གི་ཡོད་ན་ཨ་ལས་ད་ངས་གཅིག་བྱས་ནས་འགྲིག་བསྡད་ཀྱི་ཡོད་ས་རེད་བསམ་བསམ་འདྲ་པོ་བསམ་བསྡད་ཀྱི་ཡོད། ད་ངས་གཙོ་ཆེ་ཤོས་དེ་བཞིན་སྤྱི་ཚོགས་ལྷིང་འཇགས་པོ་ཡོང་ཡ་དང་མི་ཐོག་རྒན་པ་ནང་ལ་ཁོང་ཚོ་བློ་བདེ་པོ་བྱུང་བ་ཡིན་ན་གང་ཟེར་ན་ཁོ་རང་ཚོ་ད་བོད་རྒྱ་ནག་གིས་བཙན་བཟུང་བྱས་པའི་སྐབས་ལ་ཁོང་ཚོ་དཀའ་ངལ་ཆེ་ཤོས་མྱངས་པ་རེད། བཙན་བྱོལ་འབྱོར་བའི་སྐབས་ལ་ཤེས་ཡོན་དང་མཐོང་ཆ་མེད་པའི་སྒང་ལ་ཁོ་རང་ཚོ་ལྷག་བསམ་རྣམ་དག་རང་དཀའ་ལས་བརྒྱབ་བྱས་བོད་མི་སྒྲིག་འཛུགས་དང་གཞིས་ཆགས་སྨན་ཁང་སློབ་གྲྭ་ང་ཚོ་ག་རེ་ཟེར་བ་ཡིན་ན་ཁོ་རང་ཚོ་སྐུ་ལས་བསྐྱོན་བྱས་གྲུབ་འབྲས་སྨིན་བཞག་པ་ཅིག་རེད། ད་ང་ཚོ་ད་མཇུག་སྐྱོང་ཡ་ཅིག་རེད་བ། ད་ཁོ་ཚགས་ཚུད་རུ་བཟོ་ཡ་ཅིག་མ་གཏོགས་ཅིག་པས་ཁོ་རང་ཚོ་གཞི་བརྟན་པོ་བཟོས་ཡོད་ཙང་ཁོ་རང་ཚོ་བློ་བདེ་པོ་བྱུང་བ་ཡིན་པ་ཡིན་ན་ཨ་ལ་དང་པོ་ང་མི་རབས་གསར་པ་ཅིག་གི་འགན་འཁྱེར་མཁན་ཅིག་གི་ཨ་ལ་ཁྲ་ལ་ཕྲན་བུ་འགྲུབ་བཞག་བསམ་བསམ་ཅིག་ང་བསམ་བློ་གཙོ་ཤོས་འདི་ཡིན། ད་འདི་དང་འབྲེལ་བའི་ཐོག་ནས་ད་ཤེས་ཡོན་ཐོག་ནས་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་གི་ཡོད་ཟེར་དེ་ང་ཚོའི་གྲོས་ཚོགས་ལ་ལན་འདེབས་ཕུལ་དགོས་པ་རེད། འདི་གས་ཚང་མས་ཀྱི་ད་གཟིགས་ཡ་ཅིག་རེད་བ། དེ་གཟིགས་ཡོད་རེད། ཉེ་ཆར་གྲོས་ཚོགས་ཐོག་ནས་ཤེས་ཡོན་སྲིད་བྱུས་སྒང་ལ་ནི་ཚོགས་ཆུང་ཞིག་བསྐོས་བྱས་རྟོག་ཞིབ་ཞིག་གནང་བ་རེད། མཐའ་མ་མཇུག་བསྡོམས་འདི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་ཡར་རྒྱས་འགྲོ་གི་འདུག་ཡིན་ནའི་ཡར་རྒྱས་འགྲོ་དགོས་ཡ་ད་འདོད་འདུག་བྱས་བྱས་འདི་ཁོ་གྲོས་ཚོགས་རང་ནས་ཐུགས་ཐག་གཅོད་བཞག་པ་དེ་འདྲའི་ཆགས་ཡོང་གི་ཡོད་རེད། གསར་གཏོད་རིམ་པའི་ཐོག་ནས་ཡིན་པ་ཡིན་ནའི་ཡང་2013་གྱི་ཕྱི་ཟླ་3་པའི་གྲོས་ཚོགས་ལ་རེད། དངུལ་རྩིས་སྐབས་ལ་ད་ལྟའི་བཀའ་ཤག་འདིའི་ཐོག་ནས་གསར་གཏོད་ཐོག་ནས་ལས་གཞི་113། 103། དང་པོ་113་བརྒྱད་བྱས་103། 103་ གསར་གཏོད་རིམ་པའི་ཐོག་ནས་སྤེལ་གྱི་འདུག་བྱས་བྱས་ཨ་ནི་གྲོས་ཚོགས་རང་གིས་དངུལ་རྩིས་བཀའ་འཁྲོལ་གནང་བའི་སྐབས་ལ་ཐུགས་ཐག་གཅོད་བཞག་རྒྱུ་ཞིག་རེད། ད་འདི་གཅིག་སྒྲིལ་གསར་གཏོད་རང་ང་རང་ཚོ་ག་རེ་བྱུང་འདི་གས་ད་མང་པོ་ཞིག་བགྲང་ཡ་ཡོད་རེད་བསམ་གྱི་འདུག་རྒྱ་ཆེ་ས་ནས་ང་འདི་བོད་ནང་བོད་མི་ཚོ་ཡིན་པ་ཡིན་ནའི་ཡ་ད་བཙན་བྱོལ་བོད་མི་ཚོ་དངོས་གནས་འགན་འཁྱེར་གྱི་འདུག་བ། སྒྲིག་འཛུགས་འདི་མུ་མཐུད་ནས་གནས་ས་རེད་ད། གནས་མ་ཚད་ང་ཚོ་ཡིན་ནའི་རེ་བ་བཅོལ་ས་དེ་མ་སོང་ཆེ་ཐུབ་ས་རེད་ད། གདེང་ཚོད་དེ་མ་སོང་ཆེ་ཐུབ་ས་རེད་ད་བསམ་བསམ་ཅིག་ཏན་ཏན་སླེབས་ཡོད་པ་བཟོ་འདྲ་ཞིག་འདུག་རྒྱ་མི་ཡིན་པ་ཡིན་ནའི་འདུག་བལྟས་དུས་སྒང་ལ་ཨོ། ང་ཚོའི་དེ་བོད་མི་སྒྲིག་འཛུགས་ལས་སླ་པོ་ཅིག་བརླག་འགྲོ་གི་རེད་བསམ་རྩ་བ་ནས་བརླག་ཡ་མ་རེད་ཤག་མུ་མཐུད་ནས་གནས་ཡ་རེད་ཤག་འདི་གས་ངས་བསམ་རྒྱ་ཆེ་ས་ནས་འདི་གས་མཐོང་ཡོང་དུས་སྒང་ལ་ནི་ང་ག་ལབ་དགོས་རེད། ཨ་ལས་ཁྲ་ལེ་ཕྲན་བུ་དཀའ་ལས་རྒྱབ་ཤག་གྲུབ་འབྲས་སྨིན་ཤག་བསམ་བསམ་བཟོ་འདྲ་ཞིག་དེ་སོང་ཙང་རྒྱབ་ཤ་དཀར་པོ་ཡིན་ནའི་13་ལོ་གཅིག་ལ་གཉིས་བཏོན་པ་རེད་བ། འདི་ནང་ལ་རྒྱབ་ཤ་དཀར་པོ་ནང་ལ་བཙན་བྱོལ་གྱི་འགོ་པ་བྱས་བྱས་ང་ལ་སྐྱོན་འཛུགས་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གིས། ཨ་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་སྐྱོན་འཛུགས་བྱས་དུས་ཨ་ལས་ད་ཁྲ་ལེ་ཕྲན་བུ་དཀའ་ལས་རྒྱབ་གྲུབ་འབྲས་ཏོག་ཙམ་ཏོག་ཙམ་སྨིན་གྱི་འདུག་བསམ་བསམ་རུ་ཚར་ཡོང་དུས་རྒྱ་ཆེ་ས་ནས་འདི་འདྲའི་བསམ་གྱི་འདུག་ལགས། ད་ལྟ་ངའི་འདི་དྲི་བ་གཅིག་དྲི་བ་གསུམ་ཅིག་ད་ལྟ་སྤྱི་ཚོགས་དྲ་རྒྱ་ཁག་ནང་ལ་ཁྱབ་མཁན་ཅིག་ཨ་ནི་གནད་དོན་དང་པོ་དེ་ད་ལྟ་དུས་འཁོར་དབང་ཆེན་སྐོར་གཅིག་ཡིན། ཨ་ནི་གཉིས་པ་དེ་ད་ལྟ་སྲིད་སྐྱོང་གིས་ད་ལྟ་ཨ་རི་ལ་ཁང་པའི་སྐོར་གཅིག་ཨ་ནི་གནད་དོན་གསུམ་པ་དེ་ད་ལྟ་ལྷོ་སྤྱི་ནས་སྲིད་སྐྱོང་མཆོག་ལ་ད་ལྟ་སེམས་ཁྲལ་བསྐུལ་སོང་། འོ་འདི་སྐོར་ལ་ཅིག་དྲིས་ཤག་ད་ལྟ་དུས་འཁོར་དབང་ཆེན་འདྲ་བོ་ཅིག་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ཁྱད་པར་འདྲ་བོ་ཅིག་བཟོས་ན་ད་ལྟ་ ངས་འདི་གས་ཤེས་ཀྱི་ཡོད་ལགས་འོང་། འོ་འདི་ཆབ་སྲིད་ཀྱི་སྡིངས་ཆ་བེད་སྤྱོད་གཏོང་གི་ཡོད་དུས་རྒྱལ་བ་རིན་པོ་ཆེ་གིས་མཁྱེན་ནས་ཨ་ནི་འདི་ད་ལོ་ཕར་འགྱངས་བྱས་རེད་ལབ་ཀྱི་འདུག་ད་ལྟ་ཁང་པའི་སྐོར་འདྲ་བོ་ཆགས་ཡོད་ན་སྔོན་མ་སྲིད་སྐྱོང་བཞེངས་པའི་སྐབས་སུ་ནས་གནད་དོན་འདིའི་སྐོར་ལ་ཅིག་སླེབས་པ། ད་ལོ་འགོ་ནས་ཡང་ཨ་རི་ནས་ཡང་སྐྱེ་དམན་ཅིག་གི་སྐོར་ནས་འདི་ག་ལ་ད་ག་ལོ་རེད། ཟུམ་ཡིན་ནས་མང་པོ་སྤེལ་གྱི་འདུག་འོ་འདི་ཅིག་བྱས། ཨ་ནི་ད་ལྟ་ལྷོ་སྤྱི་འདྲ་བོ་ཅིག་ཡིན་པས་ན་ཕ་གིའི་ལྷོ་སྤྱི་ངོས་ནས་སྲིད་སྐྱོང་ལ་ག་ལོ་ཟེར་ན་གཟེངས་རྟགས་ཅིག་ཕུལ་དགོས་རེད། མ་བཀའ་ཡིག་སླེབས། ཨ་འདི་འདྲ་བོ་བྱས། ཨ་ནི་འདིའི་འོག་ནས་མི་མང་པོ་ཅིག་གིས་ཁོ་རང་ཚོ་གི་མཚན་རྟགས་རྒྱག་བཞིན་འདུག་ཡི་གེ་ཅིག་སྤྱི་ཚོགས་དྲ་རྒྱ་ནང་ཁྱབ་བསྡད་ཀྱི་འདུག་འོ་འདི་ཁྱབ་བསྡད་དུས་ཁོང་ཚོས་ག་ཟེར་ན་གཟེངས་རྟགས་འདི་བཙན་བཀའ་བཏང་ནས་སྲིད་སྐྱོང་ཕུལ་བཅུག་སོང་ལབ་ཡ་ཞིག་འདུག་འོ་འདི་ཐོག་ཏུ་སྲིད་སྐྱོང་གིས་གསལ་བཤད་གང་གནང་ཡོད་ཞུ། ལགས་རེད། ངས་ད་གིན་ཞུས་སོང་། ད་ཁོ་འོས་བསྡུ་རེད་བ། འོས་བསྡུ་སྐབས་ལ་ད་ཨ་ནི་སྐད་ཆ་མང་པོ་གོ་ཡ་ཡོད་རེད། ད་མ་གཞི་ཁོ་རང་ནི་ངས་ད་རྡ་རམ་ས་ལ་བཀའ་མོལ་བཟོ་གྲྭ་ཡིན་ཙང་བཀའ་མོལ་མང་ཐག་ཆོད་ཡོད་རེད། ད་དུས་འཁོར་དབང་ཆེན་རྩོད་གཞི་ཡིན་པ་ཡིན་ན་ཡིག་ཐོག་ནས་ག་རེ་ཡོད་རེད་ཟེར་ན་བཀའ་ཤག་ནས་གསར་འགོད་ལྷན་ཚོགས་སྐོང་ཅིག་གསལ་བསྒྲགས་བྱེད་རྒྱུ་ཅིག་རེད། ད་ཨ་ནི་བཀའ་ཤག་ནས་གསོལ་བ་བཏབ་བྱས། གོང་ས་མཆོག་ནས་ཡིན་པ་ཡིན་ནའི་ཞལ་བཞེས་གནང་བྱས། ད་ལོའི་དུས་འཁོར་དབང་ཆེན་འདི་ལོ་གཅིག་ཕར་འགྱངས་གནང་བ་ཡང་ཕར་འགྱངས་གནང་བ་རེད། ད་འདི་བཀའ་ཤག་ནས་ཡིན་ནའི་ཡང་གསར་འགོད་ལྷན་ཚོགས་ལ་ཡང་ད་ག་རང་ཞུས་ཡོད་རེད། གསར་འགོད་གསལ་བསྒྲགས་ནང་ཡང་ད་ག་རང་བཏང་ཡོད་རེད། ད་དེ་ནས་གཉིས་པ་འདི་དགའ་ལྡན་ཕོ་བྲང་གི་དྲ་རྒྱ་ནང་ལ་ཡང་གསར་འགོད་གསལ་བསྒྲགས་དེ་ག་རེ་བཏང་ཡོད་རེད་ཟེར་ན། བཀའ་ཤག་ནས་རེ་འདུན་གནང་བ་གཞིར་བཟུང་། ད་ལོའི་དུས་འཁོར་དབང་ཆེན་ལོ་གཅིག་ཕར་འགྱངས་བྱེད་ཀྱི་ཡིན་ཟེར་བྱས་བྱས། ཡིག་ཐོག་འདི་ཡོད་རེད། ད་འདི་གཉིས་ཀ་གཞུང་འབྲེལ་རེད་བ། དགའ་ལྡན་ཕོ་བྲང་ནས་ཡིག་ཐོག་ནས་བཀའ་ཤག་ནས་ཡིག་ཐོག་ནས་ད་འདི་གཞིར་བཟུང་འགྲོ་དགོས་ཀྱི་ཡོད་རེད་བ། འདི་འཕྲོས་པའི་ད་སྐད་ཆ་བཟོ་མཁན་ལ་ག་རེ་བྱེད་དགོས་རེད། ད་ཁོ་བྱས་ག་མི་འདུག་བ། ད་ཁོ་སྤྱི་ཚོགས་དྲ་རྒྱ་དང་ཚོ་མི་རེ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 ་བྱས་བཟོས་འགྲོ་སྡོད་ཀྱི་འདུག་བ། མ་ཚད་འདི་དུས་སྒང་ལ་ག་རེ་ཞུས་ཡོད་ཟེར་ན། གོང་ས་མཆོག་གི་མཛད་རིམ་འདི་གཟིགས་པ་ཡིན་པ་ཡིན་ན། ཨ་ནི་མཛད་རིམ་དཔེ་འདྲ་ཅིག་མང་དྲགས་ཤག་གོང་ས་མཆོག་སྐུ་ངལ་གསོ་དགོས་ཀྱི་འདུག་འདི་ལ་བརྟེན་བྱས་བཀའ་ཤག་ནས་གོམ་པ་དང་པོ་རྒྱག་གི་ཡོད། གང་ལ་ཟེར་ན། དམིགས་བསལ་ཚོགས་ཆེན་སྐབས་ལ་ཡིན་ནའི་རེད། ད་ཚོགས་པ་ཁག་ཡིན་ནའི་རེད། མི་སྒེར་ཡིན་པ་ཡིན་ནའི་རེད། ཚང་མས་ཀྱི་གོང་ས་མཆོག་དགུང་ལོ་80་ཕེབས་སྐུ་ངལ་གསོ་དགོས་འདུག་གལ་ཆེན་པོ་ཞེ་དྲག་རེད་ཤག་ཞེས་བྱས་ད། དམངས་ཚོགས་པ་ཁག་སྤྱི་ཡོངས་ནས་གཅིག་གྲགས་རེད། འདི་སྒང་ལ། གཅིག་གྲགས་རེད་དེ། ད་མཛད་རིམ་དེ་ཉུང་རུ་བཏང་དགོས་ཀྱི་ཡོད་རེད་བ། བཏང་ཡ་དེ་ད་བཀའ་ཤག་འགན་འཁྱེར་བྱས་གོམ་པ་དང་པོ་སྤོས་པ་ཡིན་པ་ཡིན་ན། སྤྱི་ཚོགས་སྤྱི་ཡོངས་སྒང་ལ་ཁྱབ་པ་ཡིན་ན་ཚང་མས་ཀྱི་ད་དགོངས་པ་བཞེས་ཡ་ཅིག་རབ་ཏུ་བྱུང་ན། ད་མཛད་རིམ་འདི་ཉུང་རུ་བཏང་ཡ་ལ་གདན་འདྲེན་ཞུ་མཁན་ཡོད་པ་ཡིན་ཏེ་ཐེ་ཚོམ་སྐྱེ་ཡ་ཅིག་ད་ལ་ང་ཚོ་གོམ་པ་སྤོས་བཞག་པ་རེད། གང་ཟེར་ན་ང་རང་ཡིན་པ་ཡིན་ནའི་ཡང་དེ་རྒྱལ་སྟོན་སྐབས་ལ་རྡ་རམ་ས་ལ་ལ་ཉི་མ་གསུམ་བསྡད་ཡོད། གོང་ས་མཆོག་མཉམ་དུ་བཅར་ཡ་བྱུང་བར་བསྡད་ཡོད་རེད་བ། ཡར་མར་ད་མཛད་སྒོ་བཅར་དགོས་ཀྱི་ཡོད་རེད། དེ་དུས་སྐབས་ནས་ང་རང་དོ་སྣང་བྱུང་སོང་། དེ་ནས་ང་ནིའུ་ཡོག་བཅར་བ་རེད། རྒྱལ་སྟོན་ཕ་གི་མཛད་སྒོ་སྐབས་ལ། དེ་ནས་འཇར་མ་ནི་བཅར་བ་ཡིན། བཅར་དུས་ཁོང་ལ་སྐུ་ཐང་ཆད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། ད་སྐུ་ངལ་གསོ་དགོས་འདུག་ཞེས་བྱས་ཨ་ནི་ཞུ་ཡ་འདི་བཀའ་ཤག་འགན་ཡོད་ཚད་ཞུས་པ་རེད། ད་ལན་ཉེ་ཆར་རང་ད་ཚང་མས་མཁྱེན་གྱི་ཡོད་རེད་བ། ད་ལན་ ཕྱི་ཟླ་10པའི་གི་མཛད་རིམ་ཨ་རི་གི་མཛད་རིམ་ཚང་མ་མེད་པ་བཟོས་པ་རེད་པ། གང་ཟེར་ན་ཨ་རི་ནས་ཨེམ་ཆི་ཡིན་པ་ཡིན་ནའི་ཡང་ད་གོང་ས་མཆོག་སྐུ་ངལ་གསོ་དགོས་འདུག་ཞེས་བྱས་གསུང་ཡ་དེ་ད་དེ་སྔ་བཀའ་ཤག་གིས་ཞུས་པ་དེ་ཨེམ་ཆི་ནས་གསུངས་ཡོང་དུས་སྐབས་ལ་ད་དེ་ངའི་བསམ་པ་ལ་ཚང་མས་ཏན་ཏན་རང་ཨ་ནི་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་ད་ཁོ་དེ་སྔ་བཀའ་ཤག་གཅིག་པོ་གི་གསར་འགོད་ལྷན་ཚོགས་བསྐོངས་པ་རེད། ཉེ་ཆར་ད་ཨ་རི་ནས་ཨེམ་ཆི་གིས་ད་སྐུ་ངལ་གསོ་དགོས་འདུག་ཞེས་གསུངས་པ་འདི་ད་ཡང་གསར་འགོད་གསལ་བསྒྲགས་ཐོན་སོང་བ། དེ་ཡིན་དུས་ང་ཚོས་བཤད་པ་དང་ཨ་རི་ཨེམ་ཆི་རང་གིས་གསུངས་པ་གཉིས་གཅིག་པ་གཅིག་རྐྱང་རེད་འདུག་བ། དེ་ཡིན་དུས་གང་ད་རང་འཕྲོས་མ་གཏོགས་གཞན་གང་ཡོད་མ་རེད་ཞེས་ཞུ་ཡ་ཡིན། དྲི་བ་གཉིས་པ་འདི་ཁང་པ་འདི་ལ་རེད། ད་འདི་སྐོར་ནས་ངས་2013གྲོས་ཚོགས་ལ་ཞུས་པ་ཡིན། ད་ལན་ཡང་ཁོ་དྲི་བ་དང་འཕྲོས་པའི་ཐོག་ནས་ངས་འགྲེལ་བཤད་ཞུས་ཚར་བ་ཡིན། ཁང་པ་འདི་གཅིག་ནས་བཀའ་ཤག་གི་དམ་འབུལ་མ་ཕུལ་གོང་ལ་རེད་ད། རེད་བ། གཉིས་པ་འདི་ཁང་པ་གི་གོང་འདི་སྒོར་མོ་འབུམ་གསུམ་དང་སྟོང་ཕྲག་65རེད། ཨ་རིར་བོད་པ་ཁང་པ་ཉོ་མཁན་ཕལ་ཆེར་ཆ་ཚང་མེད་ནས་མང་ཆེ་འབུམ་གསུམ་དང་འབུམ་ལྔ་བར་དུ་རེད། ཨ་རིར་སྐད་ཆ་དྲིས་པ་འབུམ་གསུམ་དང་སྟོང་ཕྲག་65ག་འདྲ་རེད་ཟེར་ལབ་པ་ན་ད་བོད་པ་ཚང་མས་ཉོ་ཡ་ཁང་པ་འདི་རེད་ཟེར་གི་རེད་ད། ཨ་ནི་ས་ཡ་སྐད་ཆ་ནི་གང་ཡིན་མ་རེད་བ། བྱས་ནི་ང་དང་ང་རང་བཟའ་ཟླ་ལོ་16ཙམ་ལས་ཀ་བྱས་པ་རེད་ཕ་གི་ལ། འདི་སོང་ཙང་འདི་གི་ཞིག་བསགས་ཐུབ་ཀྱི་ཡོད་པ་འདི་ཕལ་ཆེར་ཤེས་ཐུབ་ཀྱི་རེད། འདི་སུས་ཉན་པ་ཡིན་ནའི་ཕལ་ཆེར་འདི་འདྲ་ཅིག་ད་ཡིན་གྱི་རེད་བསམ་གྱི་རེད་བསམ་གྱི་འདུག་ཡིན་ནའི་ད་ང་ག་ཟེར་དགོས་རེད། ཕ་གིའི་2011བར་ལ་ང་ཧར་ཝར་མཐོ་སློབ་ལས་ཀ་བྱེད་བསྡད་ཡོད་རེད། ད་ང་འདི་དུས་བཀའ་བློན་ཁྲི་པ་བདམས་ཡོང་དུས་སྒང་ལ་ལས་ཀ་དེ་མཚམས་བཞག་དགོས་ཀྱི་ཡོད་རེད། ཨ་ནི་ཟླ་བ་རེ་ལ་བུ་ལོན་མོར་གེཇ་སྤྲད་ཡ་ཅིག་ཡོད་རེད་བ། མོར་གེཇ་སྤྲད་དེ་ངའི་ཕོགས་ལེན་ངའི་ཕོགས་སྤྲད་བསྡད་ཀྱི་ཡོད་རེད་ད། ད་ང་ལས་ཀ་མེད་པ་ཆགས་བྱས་ཕོགས་མེད་པ་ཆགས་པ་རེད་ད། ད་ང་རྡ་རམ་ས་ལ་ཚུར་ལོག་དགོས་ཀྱི་ཡོད་རེད་བ། ད་མོར་གེཇ་ཟླ་བ་རེ་རེ་སྤྲད་ཡ་དེ་ངའི་ཕོགས་སྤྲད་དགོས་དུས་སྒང་ལ་ད་ང་ཚོས་བསགས་བཞག་རྒྱུ་དངུལ་དེ་སྤྲད་བཞག་ན། བྱས་བྱས་ཐག་གཅོད་བྱས་ཨ་ནི། བུ་ལོན་དེ་སྤྲད་བྱས་ཨ་ནི། བུ་ལོན་སེལ་བཞག་པ་ཅིག་རེད། དེ་བྱས་བྱས་ངས་དེ་སྔ་ནས་འགྲེལ་བཤད་ད་ག་རང་ཞུས་བཞག་ཡོད་ལགས་འོང་། འདི་ལ་འཕྲོས་པའི་སྐད་ཆ་གང་ཡོད་མ་རེད་འདི་ལ། ད་ལྷོ་ཕྱོགས་ཕྱིན་པའི་སྐབས་ལ་ལྷོ་སྤྱི་གིས་བཀོད་ཁྱབ་བཏང་བྱས་གཟེངས་རྟགས་གནང་དགོས་རེད་ཟེར་དེ་བཀོད་ཁྱབ་སྟོན་དགོས་རེད་བ། ད་བཀོད་ཁྱབ་ཡོད་ཁོ་ར་མ་རེད། ཡོད་རེད་བ། བཀོད་ཁྱབ་བཏང་རེད་ཟེར་ན་བཀོད་ཁྱབ་སྟོན་དགོས་རེད་ད། ངས་ད་གིན་ཞུས་ཟེར་བ་བཀའ་མོལ་དེ་འདྲ་གནང་གི་འདུག་ཟེར་རྒྱུ་ཡོད་མ་རེད། བཀོད་ཁྱབ་དང་པོ་སྟོན་བྱས་བཀོད་ཁྱབ་བསྡད་འདུག་ད་འདི་རེད་ཤག་ཟེར་དགོས་རེད་བ། བཀོད་ཁྱབ་ཡོད་ཁོ་ར་མ་རེད། ད་དེ་ངས་ཞུ་འོས་བསྡུ་སྐབས་ལ་སྐད་ཆ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་མོན་གྷོ་ལྟ་བུ་ཡིན་པ་ཡིན་ན་མོན་གྷོ་ས་གནས་འཐུས་ཚོགས་ཀྱིས་དེ་སྔ་ང་གཞུང་འབྲེལ་འགྲོ་བའི་སྐབས་ལ་ཁོང་ཚོ་གི་གཟེངས་རྟགས་ཟེར་ནའི་རེད། ཆེ་བསྟོད་ཀྱི་ཡིག་ཆ་ཞིག་སྔོན་མ་གནང་མྱོང་ཡོད་རེད་ད། ཨ་ནི་ད་ལན་གནང་བ་རེད། ཁོ་གསར་པ་གང་ཡང་མ་རེད་འདུག་བ། མཛད་འཕྲིན་དང་པོ་ཞེ་པོ་ཅིག་ཡོད་པ་དང་རྒྱལ་བ་རིན་པོ་ཆེ་སྐུ་ངལ་གསོ་དགོས་ཀྱི་ཡོད་ད་འདི་གས་དེ་ལོ་མང་པོའི་སྔོན་ནས་གྲོས་ཚོགས་རིམ་པ་རེད། བཀའ་ཤག་རིམ་པ་རེད། མང་ཚོགས་ནང་ནས་གསོལ་འདེབས་ཞུ་དང་ཞུ་བཞིན་པའི་གི་གནས་སྟངས་ཅིག་མ་གཞི་འདི་གནས་ཚུལ་གསར་པ་གང་ཡང་མ་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཡ་བློ་འཚབ་ཡོད་པ་ང་ཚོ་ཚང་མ་ད་འཛིན་སྐྱོང་དང་མི་མང་ཚང་མས་རེད། ད་ཡིན་པ་ཡིན་ནའི་བཀའ་ཤག་གིས་འདི་པར་ལ་ཡ་དུས་འཁོར་དབང་ཆེན་གསལ་སྟོན་ཞུས་བྱས་ནས། ཨ་ནི་ཞལ་བཞེས་བྱུང་བ་རེད། ཞལ་བཞེས་བྱུང་བ་ནང་བཞིན་ཨ་ནི་ག་སོགས་ད་དུས་འཁོར་དབང་ཆེན་གྱི་གནང་ཡག་གི་འདུག་སེ་དང་པོ་ན་གནང་ཡག་གནང་བ་རེད་དེ། དེ་ནས་ངས་ཀྱི་ད་དྲི་བ་གཙོ་བོ་དེ་ག་རེ་ཟེར་བ་ཡིན་ན། ད་ལྟ་འཛིན་སྐྱོང་གི་ས་གནས་འགོ་འཛིན་གྱི་ཚོགས་འདུ་ཕྱི་ཟླ་7པའི་ནང་ཚོགས་རེད། སོ་འདིའི་སྐབས་ལ་ཡ་ཨ་ནི་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཡག་ལ་ཡ་ད་ག་ད་2016ལ་ཡ་ཕྱི་ཟླ་དང་པོའི་ནང་ལ་ཡ་དུས་འཁོར་དབང་ཆེན་གནང་ཡག་རེད། དེ་ཡིན་ཙང་གཞིས་ཆགས་ཁག་ནས་ད་ཅིག་རྒན་འཁོགས་དེ་འདྲས་དུས་འཁོར་ཞུ་དབང་ཆེན་ཞུ་མ་མྱོང་བ་དེ་འདྲས་ཡིན་པ་ནས་ཁྲིད་ཡོང་གི་རེད། ཨ་ནི་འཛིན་གྲྭ་10པ་རེད་11རེད་ད་ང་དེ་དེ་བཤད་མེད། གང་ལྟར་སློབ་གྲྭའི་ཕྲུ་གུ་ཡིན་པ་ཡིན་ནའི་དུས་འཁོར་དབང་ཆེན་ལ་ཡ་ཁྲིད་ཡོང་གི་རེད། གང་ལྟར་དེ་སྐབས་དེ་དུས་གང་ལྟར་དུས་འཁོར་དབང་ཆེན་ཡོད་པ་ཅིག་གསལ་བསྒྲགས་ཅིག་བྱུང་ཚར་བ་རེད། དེ་ཙང་ངས་ཀྱིས་ག་རེ་ཟེར་ན། ཐོབ་རྒྱག་སྒོ་རྒྱག་ལ་ཡ། དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་སྤྱི་ཟླ་7པ་ནས་8པའི་བར་ལ་ཡ། བཀའ་ཤག་ལ་ཡ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ཉུང་རུ་གཏང་དགོས་ཡ་དང་། རྒྱལ་བ་རིན་པོ་ཆེ་སྐུ་ངལ་གསོ་དགོས་པ་དང་དེ་འདྲའི་ཐུགས་དྲན་གསོ་ཡ་འདྲ་བོ་དེ་བྱུང་བ་རེད། དེ་གསར་པ་འདྲ་བོ་ཞིག་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་དུས་འཁོར་དབང་ཆེན་རྒྱང་དགོས་ཡ་དེ་ག་རེ་རེད། ད་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ཉུང་རུ་གཏང་དགོས་ན་ད་ལྟ་ལྷོ་ཕྱོགས་ལ་ཡ་ལམ་རིམ་ཆེན་མོའི་གསུང་ཆོས་གནང་གི་ཡོད་རེད། ལམ་རིམ་ཆེན་མོའི་གི་གསུང་ཆོས་ཉི་མ་ལྔ་མང་རུ་བཏང་ན་ཞིག་ལྷོ་ཕྱོགས་ལ་ཡ་ད་ལྟ་ད་ཧུན་སུར་ལ་ཕེབས་ཡ་དེ་ཚོ་ཡིན་པ་ཡིན་ན་ད་ལྟ་གློ་བུར་དུ་ད་ཅིག་མཛད་འཕྲིན་གསར་པ་དེ་འདྲ་འདུག་སེ་ཕེབས་ཤག་འདི་འདྲས་དེ་ཉུང་འཕྲི་མ་གནང་པ་བྱས་བྱས་ནས་དུས་འཁོར་དབང་ཆེན་རང་ད་ཅིག་རྒྱལ་སྤྱི་རང་དང་འབྲེལ་བ་ཡོད་རེད། ད་དུས་འཁོར་དབང་ཆེན་ད་ང་ཚོ་རྒྱ་གར་ཙམ་མ་རེད། ད་བོད་ནང་རེད། ཕྱི་རྒྱལ་རེད། མང་པོ་ཞེ་པོ་ཅིག་ནས་ད་འཆར་གཞི་མང་པོ་བསྒྲིགས་བྱས་ནས་ཕེབས་ཡོང་དུས་མང་པོ་ཅིག་ལ་ཡ་དོ་ཕོག་འགྲོ་དགོས་ཡ་གི་དེ་འདྲས་ཀྱི་མཛད་རིམ་འདི་འགྱུར་བ་གཏང་དགོས་ཡ་ག་རེ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཡ་ཉེན་ཁ་ཡོད་པ་ཡིན་ན་དུས་འཁོར་དབང་ཆེན་སྐབས་ཡིན་ན་ཉེན་ཁ་ཡོད་རེད། ལྷོ་ཕྱོགས་ལ་ཚུགས་པ་ཡིན་ན་ཉེན་ཁ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ངལ་གསོ་དགོས་ཀྱི་ཡོད་ན་དུས་འཁོར་དབང་ཆེན་སྐབས་ཡིན་ནའི་གསོ་དགོས་ཀྱི་ཡོད་རེད། ལྷོ་ཕྱོགས་ལ་ཡིན་པ་ནའི་གསོ་དགོས་ཀྱི་ཡོད་རེད། མ་གཞི་འདི་ལ་དབྱེ་བ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ཙང་དུས་ཚོད་ཐུང་ཐུང་འདི་འདྲ་ཅིག་གི་ནང་ལ་ཡ་ཨ་ནི་བཀའ་ཤག་གིས་གསོལ་འདེབས་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར་དེ་ངོ་སྤྲོད་ཞིག་གནང་སོང་ཞེས་ཞུ། ལགས་རེད། ཁྱེད་རང་གིས་ཐག་ཆོད་མདོག་ཁ་པོ་བྱས་བྱས། ལྷོ་ཕྱོགས་དང་སྡེ་བ་ཉེན་ཁ་ཡི་གཅིག་པ་རེད། སྐུ་ངལ་གསོ་ཡ་གཅིག་པ་རེད་བྱས་བྱས་ཐག་ཆོད་མདོག་ཁ་པོ་ཞུ་གསུངས་སོང་། ཡིན་ནའི་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། བཀའ་ཤག་གི་ཕྱི་ལོགས་ལ་ཞུ་མཁན་ཚོ་གི་བཀའ་མོལ་གནང་ཡ་དང་བཀའ་ཤག་ནང་ལ་ཞུ་ཡས་བྱས་ཉིན་རེ་ཉིན་རེ་དཀའ་ལས་གནང་ཡ་ཞུ་བཀའ་གང་ས་ཕྱག་ལས་གནང་ཡ་ཡོད་རེད་བ། དེ་ལ་ཧ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཡི་ཕྱི་ལོགས་ད་ཡུན་རིང་པོ་བསྡད་པ་རེད་བ། བཀའ་ཤག་ནང་ལ་བསྡད་བྱས་ཐག་ཆོད་པའི་སྐབས་ལ་འགན་ཧ་ལས་པ་ཆེན་པོ་རེད། དེ་སོང་ཙང་ཁ་སང་དབུ་མའི་ལམ་གྱི་འོད་དར་དབུ་འབྱེད་བྱེད་པའི་སྐབས་ལ་ང་ལ་རྣམ་པ་ཚོ་ད་བཀའ་འདྲི་གནང་མ་སོང་། ད་རིང་གི་གནང་མ་སོང་། ཨིན་ཇི་ཐོག་ནས་བཀའ་འདྲི་གནང་མཁན་བྱུང་སོང་བ། འོས་མི་གཞན་དག་ལ་ག་རེ་བསམ་གྱི་འདུག་ཞེས་ངས་འདི་ཞུས་པ་ཡིན། ཚང་མ་ལ་དངོས་གནས་རང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁོ་རང་ཚང་མ་འོས་མི་བཞེངས་མཁན་ཚོ་ལ་ཡིན་པ་ཡིན་ནའི་ཡང་ལམ་ལྷོང་ཡོང་བ་ཤོག་ཞེས་བྱས་སྨོན་ལམ་ཞུ་གི་ཡོད། གང་སྲིད་སྐྱོང་གི་འགན་འདི་ཧ་ལས་པའི་འགན་ཆེན་པོ་རེད། ཧ་ལས་པའི་འགན་ཆེན་པོ་རེད། དེ་ཚོ་ཞབས་བཀྱག་འདི་ལ་བཞེངས་བྱས་འགན་འཁུར་མཁན་ཡིན་ཟེར་མཁན་སུ་ཡོད་པ་ཡིན་ནའི་ཡང་ཁོ་རང་ལ་དངོས་གནས་རང་ཨ་ནི་ལམ་ལྷོང་ཡོང་བ་ཤོག་ཞེས་བྱས་བོད་མི་ཚང་མས་ཀྱི་སྨོན་ལམ་རྒྱག་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ཡིན་དུས་གང་ལ་ཐག་གཅོད་ག་རེ་བྱས་པ་ཡིན་ནའི་ཡང་བཀའ་ཤག་ནས་འཕྲལ་ཕུགས་རྒྱང་གསུམ་ཚང་མ་གཟིགས་བྱས་བཀའ་བསྡུར་རིམ་པ་གནང་བྱས་ཐག་གཅོད་དགོས་རེད་མ་གཏོགས། ཐོབ་རྒྱག་དགུ་རྒྱག་གློ་བུར་དུས་ཚོད་ཐུང་ཐུང་ཅིག་ལ་ད་འདི་འདྲ་བྱས་ན་མ་རེད་པས། འདི་འདྲ་བྱས་ན་མ་རེད་པས་བྱས་བྱས་ཐག་གཅོད་ཀྱི་ཡོད་མ་རེད་ཅེས་ཞུ་ཡ། ཁྱེད་རང་ཐག་གཅོད་མདོག་ཁ་པོ་ཞེ་དྲག་གསུངས་ཏེ་འདི་འདྲ་མ་རེད་ཅེས་ཞུ་ཡ་ཡིན། དགའ་ལྡན་ཕོ་བྲང་དང་བཀའ་བསྡུར་རིམ་པ་གནང་དགོས་ཀྱི་ཡོད་རེད། ད་ངས་འདི་སྒང་ལ་ངས་ཞེ་དྲག་ཞུ་དགོས་མ་རེད་བསམ་གྱི་འདུག་གོང་ས་མཆོག་ནས་ཉེ་ཆར་མི་ནི་སོ་ར་ལ་མི་མང་ལ་བཀའ་སློབ་གནང་དུས་སྒང་ལ་འདི་ནང་ལ་གང་ལ་གང་འཚམ་ཅིག་གསུངས་སོང་བསམ་གྱི་འདུག་འདི་བསྐྱར་དུ་གཟིགས་གནང་དང་། སོག་ཡུལ་ལ་དུས་འཁོར་དབང་ཆེན་ཡིན་ནའི་ཡང་ད་ལན་མ་གནང་ཡ་བྱས་པ་ཡིན། ད་ལན་དུས་འཁོར་དབང་ཆེན་ཡིན་ནའི་ཡང་ད་ལན་ཕར་འགྱངས་གནང་ཡིན་ཞེས་གསུངས་ཡོད་རེད། ད་ནི་ཁྱེད་རང་ག་རེ་གསུངས་སོང་ན་ལྷོ་ཕྱོགས་གསུང་ཆོས་དང་དུས་འཁོར་དབང་གཅིག་པ་གཅིག་པ་རྩ་ནས་མ་རེད་བ། དུས་འཁོར་དབང་ཆེན་ལ་ཞོགས་ཀས་སྔ་པོ་ནས་བཞེངས་བྱས་སྒྲུབ་ཞག་གནང་དགོས་ཀྱི་ཡོད་རེད། གསུང་ཆོས་གཞན་དག་ལ་བཞུགས་ཁྲི་སྒང་ལ་བཞུགས་བྱས་གསུང་ཆོས་གནང་ཡ་ཅིག་རེད། ཧ་ལས་པའི་ཁྱད་པར་ཡོད་རེད། དུས་འཁོར་དབང་ཆེན་སྒྲུབ་ཞག་འདི་ལ་སྐུ་ངལ་ཧ་ལས་པ་ཆེན་པོ་ཡོད་རེད། དུས་འཁོར་དབང་ཆེན་བསྟན་ཅིག་ཁྱད་མཚར་བའི་གཞུག་གུ་ལ་མི་ཁྲི་དང་འབུམ་ལ་ཁྱད་པར་འགྲོ་གི་ཡོད་ཙང་། སྐབས་མཚམས་ལ་ཕར་འགྱངས་བྱེད་དགོས། སྐབས་མཚམས་ལ་འགྱུར་བ་བཏང་དོ་ཕོག་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད། ད་མི་མང་པོ་ཞིག་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ཀྱི་ཡོད་རེད། འདི་སོང་ཙང་ད་རྒྱ་སྟོན་ནི་བྱས་བྱས་སྐུ་ཐང་ཆད་ཀྱི་ཡོད་པ་འདི་གསལ་པོ་ཡིན་དུས་སྐབས་ལ་འདི་ནས་སྤྱི་ཟླ་10པ་གི་མཛད་རིམ། ད་ནི་སྤྱི་ཟླ་12ལ་འདི་གས་གཟིགས་པ་ཡིན་པ་ཡིན་ན། ཨ་ནི་སྐུ་ངལ་གསོ་ཡག་གི་དུས་ཚོད་རག་གི་མི་འདུག་འདི་རྗེས་ལ་དུས་འཁོར་དབང་ཆེན་བྱུང་བ་ཡིན་ན། དཀའ་ལས་ཁག་པོ་ཞེ་དྲག་རེད་ཤག་འདི་སོང་ཙང་གསུང་ཆོས་གནང་ཡ་འདི་ཡིན་པ་ཡིན་ནའི་ཡང་། ཁོ་གོང་ས་མཆོག་ཨ་ནི་བཞུགས་ཁྲི་སྒང་བཞུགས་གསུང་ཆོས་གནང་ཡ་དེ་སྐུ་ངལ་ཡོད་མ་རེད་ཟེར། སྐུ་ངལ་ཡོད་རེད། ཡིན་ནའི་གོང་ས་མཆོག་ག་དུས་གསུང་གི་འདུག་གསུང་ཆོས་གནང་ཡ་དེ་ག་དུས་ཡིན་ནའི་ཡང་། འཛིན་སྐྱོང་དང་གསུང་ཆོས་བྱས་པ་ཡིན་ན་རྦད་ཁོ་ར་གསུང་ཆོས་གནང་ཡ་ལས་མཉེས་པ་དང་གསུང་ཆོས་གནང་ཡ་ལྷོད་ཡོང་གི་འདུག་ག་ཚོད་གསུང་ཆོས་གནང་ཡ་ཅིག་རེད་བ། དེ་ཡིན་ན་ཡང་དུས་འཁོར་དབང་ཆེན་འདི་ཉི་མ་མང་པོ་སྒྲུབ་ཞག་གནང་དགོས་གོ། ཞོགས་ཀས་ཆུ་ཚོད་2པ་ལ་བཞེངས་བྱས་སྒྲུབ་ཞག་ཆུ་ཚོད་3 4 5གནང་དགོས་གོ་རེད། དེ་ནས་ཉིན་གང་གསུང་ཆོས་གནང་དགོས་གོ་རེད། དེ་ནས་སྔོན་འགྲོ་གསུང་ཆོས་ཡོད་རེད། སྔོན་འགྲོ་གསུང་ཆོས་དེ་ད་ལན་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་གནང་གི་ཡིན་ཟེར་དུས་དེ་ད་མང་པོ་ཞེ་པོ་ཞིག་གནང་དགོས་གོ་རེད། དེ་སོང་ཙང་ད་དེ་དུས་འཁོར་དབང་ཆེན་ཟེར་འགྱུར་བ་བཏང་ཡ་མེད་ཡོད་དུས་སྐབས་ལ་ང་ཚོས་ཀྱི་ད་ལན་ལོ་གཅིག་ཕར་འགྱངས་བྱས་ན་མཇུག་མ་ལོ་མཛད་རིམ་ལྷོད་བྱུང་བ་ཡིན་ན་ཡག་ཡོང་ས་རེད་ཞེས་བྱས། དུས་འཁོར་དབང་ཆེན་དེ་ང་ཚོའི་བཀའ་ཤག་ནས་ཞུས་བྱས་དུས་འཁོར་དབང་གཅིག་པོ་ཕར་འགྱངས་གནང་མ་རེད་ད། སོག་ཡུལ་ལ་ཡོད་པའི་དུས་འཁོར་དབང་ཆེན་ཡིན་ནའི་ཡང་ཞུས་ཡོད་རེད། དེ་ཕར་འགྱངས་གནང་ཡིན་ཞེས་བྱས་ད་རིང་ངས་ཞུ་གི་མེད་ད། ཡང་ཁ་སང་མི་ནི་སོ་ར་ལ་གོང་ས་མཆོག་ནས་གསུངས་སོང་བ། འདི་ཡང་བསྐྱར་གཟིགས་གནང་དང་། ད་འདི་སོང་ཙང་ངས་ཡང་དེ་ཞིབ་པོ་ཞུས་དེ་འདྲ་ལེན་པོ་ཡོད་མ་རེད་བསམ་གི་འདུག་ཡང་བསྐྱར་གཟིགས་གནང་དང་། དགོས་པ་རྒྱུ་མཚན་ཆ་ཚང་གཟིགས་པའི་བཀའ་བསྡུར་རིམ་པ་གནང་བྱས་བཀའ་ཤག་ཐག་གཅོད་བྱེད་དགོས་རེད་མ་གཏོགས་ད་ག་སེ་གློ་བུར་དུ་ཐག་གཅོད་བྱེད་དགོས་མ་རེད། བྱས་ཅིག་ཞུ་ཡ་ཡིན། ལགས་འོང་།